ཨོ་ད་བརྙན་ཐུང་གསན་གཟིགས་གནང་མཁན་ཡོངས་ལ་ཨ་ནི་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སོ་སོའི་བཞུགས་ཡུལ་དང་འཚམས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་དེ་བྱམས་པ་ཀམ་པེ་ཤན་གྱི་བརྙན་ཐུང་འདི་ནང་ལ་བསྐྱར་ནས་གསན་གཟིགས་གནང་བ་འདི་ལ་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ད་ཁ་སང་དེ་Code de la route ཞུ་གི་ར། ཧྥ་རན་སྐད་ལ་Code de la route ཟེར་ན་ལམ་ཁའི་གི་ཨ་ནི་ལམ་ཁ་སྒང་ལ་མོ་ཊ་བཏང་དུས་ཙ་ནས་མོ་ཊ་བཏང་དུས་ཙ་ནས་ཁྲིམས་མོ་ཊ་བཏང་དུས་ཙ་ནས་མོ་ཊ་གི་ལམ་ཁྲིམས་ཞུ་གི་ར། ད་ལམ་ཁ་གི་ཁྲིམས་དེ་ཚོ་ག་འདྲ་ཡོད་མེད་པ་ནོ་ཐོག་ལ་བསྟན་གྱི་ཡོད་ཙང་པ་ནོ་ལྔ་ཅིག་འགྲེལ་བཤད་ཞུས་ཟིན་པ་ཡིན། ད་དེ་རིང་པ་ནོ་12ཅིག་ཨ་ནི་མར་འགྲེལ་བཤད་ཞུ་ཡས་ཀྱི་ཨ་ནི་འབད་བརྩོན་ཞུ་གི་ཡིན། ཨ་ནི་ཚང་མ་ཡག་པོ་བྱས་ནས་གསན་རོགས་གནང་ཞུ་ཡ་ཡིན། གལ་སྲིད་དེ་ཡང་ནོར་འཁྲུལ་ཤོར་ཁ་སང་དུས་སྔོན་ལ་ཏོག་ཙམ་ཁ་ནོར་བྱས་ནོར་འཁྲུལ་ཏོག་ཙམ་ཤོར་ཤག་ཨ་ནི་ནོར་འཁྲུལ་ཤོར་རྒྱུ་དེ་ལ་བསྐྱར་ནས་དགོངས་སེལ་ཞུ་ཡ་ཡིན། ཨ་ནི་དགོངས་པ་མ་ཚོམ་བྱེད་ཞུ་ཡ་ཡིན། ད་ནི་དེ་མུ་མཐུད་ཀྱི་གང་ཐུབ་ཅི་ཐུབ་ཀྱི་མར་འགྲེལ་བཤད་རྒྱག་ཡས་ཀྱི་ཨ་ནི་འབད་བརྩོན་ཞུ་གི་ཡིན། ད་དང་པོ་པ་ནོ་དང་པོ་འདི་སྟོབ། སྟོབ་ལབ་དེ་རེད། གཟིགས་གནང་དང་། དེ་སྟོབ་ལབ་པ་ནོ་ཞིག་འདུག་བ། འོ་དེ་སྟོབ་ལབ་དེ་པ་ནོ་འདི་ཨ་ནི་མོ་ཊ་དེ་ངེས་པར་དུ་བཀག་དགོས་ཀྱི་རེད། དཔེར་ན་སོ་སོའི་མོ་ཊ་དེ་དེ་ཡོད་ཟིན་འགྲོ་བ་བྱས། ཨ་ནི་དེ་དུས་ལ་སྟོབ་ཡོད་པ་ཡིན་ན་མདུན་ལ་མོ་ཊ་མེད་ཁེ་ཁུ་ཅི་མེད་ན་ཡང་སོ་སོ་ངེས་པར་དུ་བཀག་དགོས་ཡོད་རེད། འདི་མ་བཀག་པ་ཡིན་ན་ཉེས་པ་ཆེན་པོ་རག་གི་ཡོད་རེད། འོ་དེ་འདྲ་རེད། སྟོབ་ལ་མ་བཀག་པ་ཡིན་ན་དཔེ་ཉེས་པ་ཆེན་པོ་ཡོད་རེད། བཀག་ཟེར་དུས་ཙ་ནས་རྦད་ཁོ་རང་བྲེག་ནེམ་ཀ་ལཆ་ནེམ་ད་ལེ་ཧྥ་རེང་ལབ་ར། ལེ་ཧྥ་རེང་དང་ཨ་ནི་ཨམ་བྲི་ཡ་གཉིས་ཆ་ནེམ་བྱས་ནས་དེ་བཀག་དགོས་རེད། འོ་དེ་འདྲ་རེད། དེ་ལ་བཀག་པ་ཞུ་དགོས་རེད། ཨ་ནི་ཁ་ཤས་ཡང་ལྷོད་ལྷོད་བཏང་ཞིག་འགྲོ་གི་འདུག་དེ་ལ་བཀག་པ་ཞུ་དགོས་མ་རེད། བྱས་ཙང་བཀག་པ་ཟེར་དུས་ཙ་ནས་རྦད་ཁོ་རང་བཀག་དགོས་རེད། བྱས་ཙང་འོ་དེ་འདྲ་རེད་ཤག་སྟོབ་ལབ་དུས་ཙ་ནས་བཀག་ཡས་དེ་བྱས་ཨིན་ཇི་དང་གཅིག་པ་བྱས། ད་ཨ་ནི་པ་ནོ་གཉིས་པ་དེ་གཟིགས་ན་དེ་ཡན་ཆད་ལ་ཡོད་བསམ་སོང་། པ་ནོ་གཉིས་པ་དེ་སང་སི་ཨིན་ཏར་དི། སང་སི་ཞུས་པ་ཡིན་ན་SONS སང་སི། S གི་སྒྲ་དེ་སྟོན་དགོས་རེད། མཁྱེན་སོང་ཨ། ཨ་ནི་སང་སི་སྤྱིར་བཏང་སང་སི་ལབ་ཟེར་ན་ཕྱོགས་རེད་བ། ཕྱོགས་ཤར་ལྷོ་ནུབ་བྱང་ཕྱོགས་བཞི་མཚམས་བརྒྱད་ཡོད་རེད་བ། ཕྱོགས་ཟེར་བ་རེད། ཨིན་ཏར་དི་ལབ་ན་བྱེད་མ་ཆོག་པ་རེད། མཁྱེན་སོང་ཨ། ད་དེ་ལ་ཨ་ནི་འགྲོ་ཆོག་གི་ཡོད་མ་རེད། ད་ང་ཚོ་པ་ནོ་དང་མོ་ཊ་འགྲོ་མ་འགྲོ་སྐད་ཆ་བཤད་ཡོང་དུས་ཙ་ནས་སང་སི་ཨིན་ཏར་དི་ཟེར་ནས་དེ་ལ་འགྲོ་ཆོག་གི་ཡོད་མ་རེད། པ་ནོ་འདི་གིས་དེ་ལ་ཁྱོད་འགྲོ་ཆོག་གི་ཡོད་མ་རེད་བསྟན་དགོས་རེད། མཁྱེན་སོང་ཨ། ད་པ་ནོ་གསུམ་པ་འདི་གིས་ག་རེ་ཞུ་གི་ཡོད་ལབ་ན། Vitesse limitée། བི་ཏེ་སི་ལབ་ན་མོ་ཊ་བཏང་ཡས་ཀྱི་མགྱོགས་ལོས་ཀྱི་ཚད་ཅིག་ཡོད་རེད་བ། མོ་ཊ་བཏང་ཡས་ཀྱི་མགྱོགས་ལོས་དེ་ཨ་ནི་དེ་ལ་ཚད་ཡོད་རེད་ད་རེད་བ། ཚད་50། ཡང་ན་20། ཡང་ན་80། ཡང་ན་70། ཡང་ན་80། ཡང་ན་130། ཧྥ་རན་སི་ནང་ལོགས་ལ་ཀི་ལོ་མི་ཊར་130ལྷག་བཏང་ཆོག་གི་ཡོད་མ་རེད། མཁྱེན་སོང་ཨ། འོ་འདི་འདྲ་རེད། ད་འདི་ཚོ་རྗེས་མ་ཞུ་ཞུ་བྱས། འདི་ལ་པ་ནོ་དེ་བལྟས་གཟིགས་གནང་དང་། པ་ནོ་དེ་བལྟས་ཡོད་རེད། པ་ནོ་དེ་ལ་vitesse limitée། མཁྱེན་སོང་། འོ་དེ་འདྲ་རེད། ད་དེ་ལ་50་དེ་པ་ནོ་དེ་སྒང་ལ་50བྲིས་ཡོད་པ་ཡིན་ན་ཨ་ནི་50གི་སྒང་བཏང་ཆོག་གི་ཡོད་མ་རེད། ད་50གི་འོག་ལ་མ་གཏོགས། མཁྱེན་སོང་། འོ་དེ་འདྲ་རེད། ཨ་ནི་བཞི་པ་དེ། Passage piéton། མཁྱེན་སོང་། Passage piéton། ཕི་ཨེ་ཏོང་ལབ་ན་སྤྱིར་བཏང་ལམ་ཁ་སྒང་ལ་འགྲོ་མཁན་གྱི་མིའི་རིགས་ཚང་མ་ལ་ཕི་ཏོང་ཞུ་དགོས་རེད། མཁྱེན་སོང་ཨ། Passage piéton ཟེར་ཙ་ནས་ཨ་ནི་ལམ་ཁ་དེ་འདྲ་ཅིག་ལ་པ་ནོ་དེ་འདྲ་ཅིག་ལ་ཨ་ནི་པ་སཱཇ་ཨོ་ཕི་ཏོང་ཞུ་དགོས་རེད། མཁྱེན་སོང་ཨ། ད་འདི་ལ་པ་སཱཇ་ཨོ་ཕི་ཏོང་དེ་ཨ་ནི་འདི་པ་ནོ་དེ་མིང་ལ་ཨ་ནི་པ་སཱཇ་ཨོ་ཕི་ཏོང་མི་འགྲོ་ས་ལམ་ཁ། ཨིན་ཇི་སྐད་ལ་ཛེ་བྷ་ར་རོཌ་ཨིན་ཅིག་ལབ་འདུག་ཨ། ཨ་ནི་བོད་སྐད་ཐོག་ལ་ཨ་ནི་རྟ་དྲེལ་ལམ་ཡིན་ནས་ཞུ་འདུག་ད་འདི་ག་འདྲ་ཅིག་ཡིན་ན་ཧ་གོ་མ་སོང་། འོ་འདི་འདྲ་རེད། ད་ད་ལྟ་རྡོག་རྡོག་འདི་པ་ནོ་འདི་གི་མིང་ལ་པ་སཱཇ་ཨོ་ཕི་ཏོང་མི་འགྲོ་སའི་ལམ་ཁ། ད་འདི་འོག་མ་འདི་ལྔ་པ་འདི་sens unique། Sens unique ལབ་ནས་ཕྱོགས་གཅིག་ལ་མ་ཞིག་འགྲོ་ཆོག་གི་ཡོད་མ་རེད། མཁྱེན་སོང་ཨ། ད་འདི་ནི་ལམ་ཁ་འདི་ཕར་འགྲོ་ཡས་ཡིན་པ་ཡིན་ན་ཕར་མ་གཏོགས་ཕར་ནས་ཚུར་མོ་ཊ་ཁྱོན་ཡོང་ཆོག་གི་ཡོད་མ་རེད། འདི་པ་ནོ་འདི་དེ་གཟིགས་གནང་གི་རེད། Sens unique། མཁྱེན་སོང་ཨ། སང་སི་ལབ་ན་ད་གིན་གོང་དུ་ཞུས་པ་གཞིར་བཟུང་བྱས། སང་སི་ལབ་ན་ཕྱོགས་བྱས། ཡུ་ནིག་ལབ་ན་དེ་གཅིག་པོ་ཕྱོགས་འདི་གཅིག་པོ་མ་ཞིག་འགྲོ་ཆོག་གི་ཡོད་མ་རེད། སྤྱིར་བཏང་ཡུ་ནིག་ཁོད་མང་ཟེར་ན་གཅིག་པོ་ཟེར་གྱི་ར། འོ་འདི་འདྲ་རེད། ཨ་ནི་ད་དྲུག་པ་འདི། Début autoroute། Début autoroute། Début autoroute ཞུ་དུས་ཙ་ནས་པ་ནོ་དེ་འདྲ་ཅིག་ཡོད་རེད་ཟེར་ན་ད། འོ་ད་དེ་Début autoroute ཞུ་དུས་ཙ་ནས་ཨ་ནི་ད་ལམ་ཁ་རྒྱ་ལམ་130བཏང་སའི་གི་ལམ་ཁ་དེ་ཨ་ནི་འགོ་བཙུགས་ཡོང་གི་ཡོད་རེད། པ་ནོ་དེ་འདྲ་ཅིག་སྟོན་གྱི་ཡོད་ན་མཁྱེན་སོང་། འོ་དེ་འདྲ་རེད། དེ་ནི་པ་ནོ་བདུན་པ་འདི། Ralentisseur། Ralentisseur། མཁྱེན་སོང་། Ralentisseur ལབ་ན་ལྷོད་ལྷོད་བྱས་བཏང་དགོས་ཀྱི་ཡོད་རེད་ད། མཁྱེན་སོང་། ད་ རྟགས་དེ་འདྲ་ཅིག་ཡོད་རེད། ལང་བྲིས་ཡོད་ལབ་ན། དེ་ལ་ག་རེ་ཞུ་དགོས་ཟེར་ན། ཁ་ཤས་ཀྱིས་ཀ་སིས་ལབ་ཀྱི་རེད། དེ་འདྲའི་རྡོག་རྡོག་འདུག་ལམ་ཁ་ལ་དེ་འདྲའི་རྡོག་རྡོག་དེ་འདྲ་ལུས་འདུག་འོ་དེ་ལ་ཀ་སིས་ལབ་ཀྱི་རེད། ཡང་ན་རྡོ་དག་འོ་དེ་འདྲ་རེད་ད། པ་ནུ་བདུན་པ་དེ་མིང་ལ་ralentisseur། མཁྱེན་སོང་ཨ། དེ་སྲིད་ན་ralentisseur། དེ་ལ་ཀ་སིས་ཀྱང་ལབ་ཀྱི་རེད། རྡོ་དག་ནོར་ཡང་ལབ་ཀྱི་རེད། ག་ཟེར་ན། ཀ་སིས་སྤྱིར་བཏང་ralentisseur ལབ་ཚེ་ནི་ད་ལྷོད་ལྷོད་བཞིན་བཏང་དགོས་རེད། མགྱོགས་པོ་བཏང་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་དེ་ལ་ཀ་སིས་ཡོད་ད། དེ་ལ་རྡོ་དག་ནོར་ཡོད་ད། མཁྱེན་སོང་ཨ། རྡོ་དག་ལ་འདི་འདྲ་ཅིག་ལབ་དགོས་རེད། ཀ་སིས་ལ་འདི་ལ་རྡོ་དག་དང་ཀ་སིས་གཉིས་དོན་དག་གཅིག་པ་རེད། མཁྱེན་སོང་ཨ། ལབ་སྟངས་གཅིག་འོ་འདི་བྱས། དེ་ནས་པ་ནོ་བརྒྱད་པ་དེ་མིང་ལ་fin de limitation། Fin de limitation། མཁྱེན་སོང་ཨ། ད་fin de limitation ལབ་དུས་ཙ་ནས་པ་ནོ་དེ་འདྲ་ཅིག་ཡོད་རེད་ཟེར་ན། པ་ནོ་དེ་འདྲ་དེ་གིས་ག་རེ་ཞུ་གི་ཡོད་རེད་ཞུས་པ་ཡིན་ན། དཔེར་ན་ད་ད་ལྟ་ང་ཚོ་མོ་ཊ་ཀི་ལོ་མི་ཊར་50བཏང་བསྡད་ཡོད་ན། ཀི་ལོ་མི་ཊར་50བཏང་བསྡད་ཡོད་ན་ཨ་ནི། ད་50བཏང་ཡིན་དེ་ནི་དུས་ཚོད་དེ་རྫོགས་སོང་། རྫོགས་རེད་ད། ད་ག་ཚོད་50སྒང་བཏང་ཆོག་གི་རེད། 50སྒང་ལ་60 70 80ག་ཚོད་ཁོ་ཚོ་པ་ནོ་ལ་ཕེབས་པའི་ད་བཏང་དགོས་གི་རེད་དེ་རེད། ད་དཔེར་ན་ཆ་བཞག་ན་ད་དེ་ནས་མར་ད་ཀི་ལོ་མི་ཊར་30བཏང་བ་ཆ་བཞག་ཀི་ལོ་མི་ཊར་མགྱོགས་ལོས་དེ་སྐད་ད་ལྟ་ཀི་ལོ་མི་ཊར་ཞིག་དེ་ཐག་རིང་ཐུང་སྐད་ཆ་བཤད་དགོས་མ་རེད། ད་ད་ལྟ་མོ་ཊ་བཏང་མོ་ཊ་ཁོ་རང་གི་མགྱོགས་ལོས་ཀྱི་ཚད་དེ་ཞུ་དགོས་རེད། ཨ་ནི་དེ་འདྲའི་ཀི་ལོ་མི་ཊར་30བཏང་བསྡད་པ་ཡིན་ན་བཏང་བསྡད་ཡོད་པ་ཡིན་ན། ཨ་ནི་འདི་ནས་ད་པ་ནོ་འདི་སླེབས་པ་ཡིན་ན་ད་ཀི་ལོ་མི་ཊར་30བཏང་ཡ་དེ་རྫོགས་ཚར་རེད། ད་འདི་སྒང་ལ་བཏང་ཆོག་གི་ཡོད་རེད་ཞུ་དགོས་རེད། མཁྱེན་སོང་ཨ། དེ་ནས་interdit aux piétons། Interdit aux piétons། མཁྱེན་སོང་ཨ། Interdit ཞུས་པ་ཡིན་ན་interdit ལབ་ན་བྱེད་མ་ཆོག་པ། ཆོག་མཆན་མེད་པ། འོ་དེ་བྱེད་ཆོག་གི་མ་རེད། ག་རེ་བྱེད་ཆོག་གི་མ་རེད། Aux piétons། Aux piétons། འོ་ད་ལམ་ཁ་དེ་འདྲ་འདི་སྒང་ལ། པ་ནོ་འདི་ག་རེ་ཞུ་ན་པ་ནོ་འདི་གིས་ཨ་ནི་ལམ་ཁ་འདི་སྒང་ལ་མི་འགྲོ་ཆོག་གི་ཡོད་མ་རེད་ད། དཔེར་ན་ཆ་བཞག་ན་ལམ་ཁ་རྒྱ་ལམ་ཆེན་པོ་ཨོ་ཏོ་འདི་ཚོ་སྒང་ལ་མི་འགྲོ་ཆོག་གི་ཡོད་མ་རེད། ཨ་ནི་ག་རེ་ཟ། སྦག་སྦག་སི་སི་ལབ་ཀྱི་འདུག་ཨ། སི་སི་50ཞིག་ཡོད་དུ་བཏང་ཆོག་གི་ཡོད་མ་རེད། མཁྱེན་སོང་། བྱས་ཙང་ད་སྦག་སྦག་དང་གཅིག་བྱས། ཨ་ནི་ཀྲག་ཀྲག་ཞིང་ཁ་རྨོ་ཡག་གི་ཀྲག་ཀྲག་དང་གཉིས་བྱས། ཨ་ནི་piéton འདི་ཚོ་ལམ་ཁ་འདི་སྒང་འགྲོ་ཆོག་གི་ཡོད་མ་རེད། ད་དོན་དག་ཐོག་ཐོག་འདི་པ་ནོ་འདི་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་piéton འདི་འགྲོ་ཆོག་གི་ཡོད་མ་རེད། གང་ལྟར་མི་ལམ་ཁ་འདི་སྒང་ལ་འགྲོ་ཆོག་གི་ཡོད་མ་རེད་སྟོན་གི་ཡོད་རེད། འདི་པ་ནོ་འདི་མཁྱེན་སོང་ཨ། འདི་གཅིག་བྱས། ད་པ་ནོ་10པ་འདི་virage à droite། Vi, V I vi རེད་བ། Ra, R A ra, je, virage à droite། སྤྱིར་བཏང་virage ལབ་ན་ཨ་ནི་ཁུག་ཀྱོག་ཀྱོག་ཆ་ལབ་དགོས་རེད། ཀྱོག་ཆ་འདི་འདྲ་ཀྱོག་ས་འདི་འདུག་རྡ་རམ་ས་ལ་ལམ་ཁ་འགྲོ་ཐེངས་འདི་འདྲ་ཀྱོག་ཆ་ལབ་དགོས་རེད། ཀྱོག་ས་འདི་འདྲ་ལབ་དགོས་རེད། Virage ལབ་ན་ཀྱོག་ས། འདི་ཀྱོག་ས་འདི་virage ཀྱོག་ཡས་འདི་ག་གོང་ཅིག་ལག་པ་གཡས་ཕྱོགས་ལ་རེད་པས། ལག་པ་གཡས་ཕྱོགས་ལ་རེད་པས་གཡོན་ཕྱོགས་ལ་རེད་པས་ཟེར་ན། འདི་ལག་པ་འདི་འདྲ་ཀྱོག་ཆ་འདི་ལག་པ་གཡས་ཕྱོགས་ལ་ཀྱོག་དགོས་རེད། Virage ད་ལམ་ཁ་འདི་འདྲའི་འདི་འདྲ་ཡོད་པ་ཡིན་ན། དང་པོ་ཀྱོག་ས་འདི་ལག་པ་ག་ལག་པ་ག་ནས་ཕྱོགས་ལ་ཀྱོག་དགོས་རེད་པས་ལབ་ན། ལག་པ་གཡས་ཕྱོགས་ལ་ཀྱོག་དགོས་རེད། འདི་པ་ནོ་འདི་འདི་ལ་སྟོན་གྱི་ཡོད་རེད་ཟེར་ན། འདི་གཅིག་བྱས། དེ་ནས་པ་ནོ་11པ་འདི། Route prioritaire། Route prioritaire། མཁྱེན་སོང་། Route ལབ་ན་ལམ་ཁ་ལབ་དགོས་རེད་བ། Prioritaire ལབ་ན་སྔོན་ལ་ལབ་དགོས་རེད་ད། པ་ནོ་འདི་འདྲ་ཅིག་ཡོད་པ་ཡིན་ན། ཨ་ནི་སོ་སོ་ལ་པ་ནོ་འདི་ཁེག་ཐེག་རྒྱུ་ཡིན་ན་ལམ་ཁ་འདི་སྒང་ལ་ཨ་ནི་སོ་སོ་སྔོན་ལ་འགྲོ་ཡ་རེད་ད། མི་གཞན་དག་ལམ་ཁ་མོ་ཊ་གཞན་དག་ཡོང་གི་འདུག་ཚོ་རྗེས་ལ་ཡོང་ཡ་བྱས་སོ་སོ་སྔོན་ལ་འགྲོ་ཡ་རེད། བྱས་ཙང་འདི་པ་ནོ་འདི་མིང་ལ་route prioritaire། མཁྱེན་སོང་། འདི་གཅིག་བྱས། ཨ་ནི་ད་པ་ནོ་12པ་འདི་གི། པ་ནོ་12པ་འདི་གི་dépassement interdit། མཁྱེན་སོང་ཨ། Dépassement interdit ཟེར་ས་ནས་པ་ནོ་འདི་འདྲ་ཅིག་ཡོད་རེད་ཟེར་ན་ད། མཁྱེན་སོང་ཨ། མོ་ཊ་གཉིས་དེ་འདྲ་བྱས་ནས་ཨ་ནི་མོ་ཊ་འདི་འདྲ་མུ་མཐུད་འགྲོ་བསྡད་ཀྱི་རེད་བ། འགྲོ་དུས་ས་ནས་འདི་མོ་ཊ་འདི་གི་འདི་མོ་ཊ་རྗེས་མ་འདི་གི་འདི་མོ་ཊ་འདི་བཞག་བྱས་དེ་འགྲོ་ཆོག་གི་མ་རེད། ཨོ་ཝར་ཊེག་ཡིན་ཅིག་ལབ་ཀྱི་འདུག་ཨ། འོ་དེ་འདྲ་བྱེད་ཆོག་མོ་ཊ་འདི་འདྲ་བང་ཁྲིད་མོ་ཊ་གཅིག་རྒྱབ་ལོགས་གཅིག་འགྲོ་དགོས་རེད་མ་གཏོགས་འདི་འདྲ་བྱས་ནས་ཀྱོག་བྱས་འདི་འདྲ་འགྲོ་ཆོག་གི་ཡོད་མ་རེད། མཁྱེན་གྱི་སྟོན་གྱི་ཡོད་རེད། མཁྱེན་སོང་། འདི་པ་ནོ་འདི་གཟིགས་གནང་དང་། འོ་མོ་ཊ་གཅིག་མདུན་གྱི་མོ་ཊ་དེ་བཞག་བྱས་ཨ་ནི་སོ་སོ་མོ་ཊ་དེ་སྔོན་ལ་དེ་ཀྱོག་བྱས་དེ་འདྲ་འགྲོ་ཆོག་གི་ཡོད་མ་རེད། འདི་ལ་འགྲོ་བ་དེ་ག་ལ་dépassement། Dépassement ལབ་ན་གཅིག་བཞག་བྱས་གཅིག་གཡུག་ནས་འགྲོ་ཡ་ཅིག་ར། ཅིག་བཞག་བྱས་ཨ་ནི་སོ་སོ་འགྲོ་བཞག་བྱས་རོ། དེ་སྤྲད་ཆོག་གི་མ་རེད་ཟེར། Det passer meg། ཨ་ནི་ ikke riktig། Det passer meg འདི་བྱས། Ikke riktig འདི་འགྲོ་ཆོག་གི་ཡོད་མ་རེད། མཁྱེན་སོང་བ། ད་ད་ནི་པ་ནོ་12པ་ཅིག་འགྲེལ་བཤད་ཞུས་ཟེར་བ་ཡིན་ཕྱིར་བ། པ་ནོ་སི་ཊོབ་ཅིག་བྱས། ཨ་ནི་ sens interdit བྱས། ཨ་ནི་ vitesse limitée། ཨ་ནི་ passage piéton། Sens unique། Début autoroute། Ralentisseur། Fin de limitation། Virage à droite། Route prioritaire། 12པ་དེ་ dépassement interdit། འོ་དེ་འདྲ་རེད། ད་ནི་པ་ནོ་དེ་དེ་འདྲ་བྱས་ནས་པ་ནོ་12ཅིག་འགྲེལ་བཤད་ཞུས་ཟིན་པའི་ཁུལ་ཡིན། འདི་ནང་ལོགས་ལ་100%ནས་ནོར་འཁྲུལ་དེ་འདྲ་ཤོར་ཡོད་པ་ཡིན་ན། ཨ་ནི་དགོངས་སེལ་ཞུ་གི་ཞུ་ཅིག་ཡིན། ང་རང་གིས་གང་ཐུབ་ཅི་ཐུབ་ཀྱིས་ང་རང་ད་འདི་བེང་མི་འདི་དྲག་ཅིག་ཕལ་ཆེར་ལོ་བདུན་དྲུག་བདུན་ཙམ་འགྲོ་གི་ཡོད་ས་རེད། ཨ་ནི་འདི་ས་ནས་ཨ་ནི་ང་རང་ང་ཚོ་བོད་